ལེ་ཚན་འདིར་ལྷན་རྒྱས་ལ་བར་སྐོར་བྱང་ཆུབ་སྤྱོད་ལམ་གྱི་དར་ཆེན་རྙིང་པ་ཁག་ལས་དགའ་ལྡན་དར་ཆེན་ནས་འགོ་ཚུགས་ཏེ་གནད་བསྡུས་ཙམ་ཞུ་རྒྱུ་ཡིན། ཐོག་མར་ཞུ་ཡག་ལ། ལ་དྭགས་ཟེར་ཡག་ནི་མངའ་རིས་སྐོར་གསུམ་གྱི་ནང་ཚན་ཞིག་ཡིན་པ་སྟེ། བཙན་པོ་དར་མ་འུ་དུམ་བཙན་ཏེ་རྒྱལ་པོ་གླང་དར་མའི་སྲས་འོད་སྲུང་གི་སྐུ་རྒྱུད་བཅུ་ནི་མི་རྟག་པ་ཞིག་ཡིན་པ་དང་། འོད་སྲུང་གི་སྐུ་ཚ་སྐྱིད་ལྡེ་ཉི་མ་མགོན་གྱི་སྐུ་ཚེའི་སྨད་ཙམ་དུ་སྔར་མེས་པོ་གོང་མའི་སྐུ་དུས་སུ་སྲིད་ལ་མ་འཆམ་པར་རྒྱལ་སྲིད་བརླག་པར་བརྟེན། མངའ་རིས་སྐོར་གསུམ་དུ་ཕྱེ་སྟེ་རང་གི་བུ་གསུམ་པོར་བགོས་པ་ལས། སྲས་གཅེས་པ་དཔལ་གྱི་མགོན་གྱིས་སྟོད་མང་ཡུལ་བཟུང་བས་ལ་དྭགས་རྒྱལ་པོ་ཞེས་སུ་གྲགས། རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་མ་རྫོགས་པའི་སྔ་རོལ་ཙམ་ལ་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་ནས་ཕྱི་ཚུལ་ལ་ཡིན་ན་གྲུབ་མཐའི་ཕྱོགས་རིས་འཛིན་ཁུལ་གྱིས་དགེ་ལུགས་པར་སྡང་པོ་བྱས་པ་དང་། དོན་དུ་དབུས་གཙང་རུ་བཞི་དང་བཅས་པ་བཙན་པོའི་སྐུ་རྒྱུད་ཀྱི་མངའ་དབང་དུ་ཡང་བསྐྱར་བསྡུ་ཆེད། ཐོག་མ་ཡིན་ན་སྟོད་གུ་གེ་རྒྱལ་པོར་དམག་དྲངས་ནས་གུ་གེའི་མཁར་རྫོང་བཅོམ་པ་དང་། གུ་གེ་རྒྱལ་པོ་ཁྲི་གྲགས་པ་བཀྲ་ཤིས་དེ་གསོན་པོར་བཟུང་ནས་གུ་གེ་ལོ་50་ཙམ་དབང་དུ་གྱུར་བ། དེ་ནས་རིམ་པས་དབུས་གཙང་ཁུལ་ལ་ཉེན་ཁ་བཟོས་པས། ལྔ་པ་ཆེན་པོ་མཆོག་ནས་སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་སྐུ་ཚ་ཞིག་ཡོད་པ། སྐབས་དེར་གཙང་བཀྲ་ཤིས་ལྷུན་པོའི་ཆོས་སྒོར་ཞུགས་ཏེ་དགེ་བསྐོས་གནང་བཞིན་པ། ཆོས་མིང་ལ་དགའ་ལྡན་ཚེ་དབང་ཞུ་བ། དེ་ལྷ་སར་བསྐོང་འགུག་སྐྱ་ཕབ་ནས་དགེ་ལུགས་པའི་སྡང་དགྲ་ལ་དྭགས་དམག་སྟོད་གུ་གེ་ནས་མཐར་སྐྲོད་གཏོང་དགོས་པའི་བཀའ་སྩལ་བར། དགའ་ལྡན་ཚེ་དབང་གིས་ཀྱང་བཀའ་བཞིན་དང་ལེན་ཞུས་ཏེ་བོད་སོག་དམག་དཔུང་ཁྲིད་དེ་སྟོད་མངའ་རིས་དང་ཉེ་བར་སླེབས་སྐབས། ལ་དྭགས་དམག་གི་སོ་པས་འཐོམས་ཏེ་ལམ་སེར་བོད་དམག་སླེབས་པའི་གནས་ཚུལ་གོང་ལ་ཞུས་པས། ལ་དྭགས་ཀྱི་དམག་དཔོན་གཙོ་བོ་གཉིས་ནས་འུད་ཤོབ་ཆེན་པོས་བོད་སོག་གི་དམག་སླེབས་པ་ནི་རྟ་དང་མཚོན་ཆ་སྐྱེལ་བར་ཡོང་བ་ཞིག་རེད། ཞེད་དགོས་དོན་ཅི་ཡང་མེད་ཅེས་བཤད། དམག་གི་འགོ་པ་ལོ་ན་ཅུང་རྒན་པ་ཞིག་གིས་དམག་སྐྱེལ་བ་དེ་ཁ་ནས་བཤད་པ་ནང་བཞིན་ལས་སླ་པོ་ཞིག་མེད། ལྷག་པར་དུ་སོག་པོའི་དམག་མི་ནི་རྟ་ཐོག་ནས་གྲི་རྩེ་བརྩི་རྒྱུར་བྱང་ཆུབ་པ་ཞིག་ཡིན་པས། ཐང་དང་སྤང་ལ་ཁ་གཏད་གཅོག་ན་མི་འགྲིག་དེ་ལས་རི་མཐོ་པོ་དང་ཆུ་བྲག་གི་འཕྲང་འགག་སོགས་ས་བཙན་པོ་བཟུང་དགོས་རེད། ཅེས་བཤད་ཀྱང་མ་ཉན་པར་དགའ་ལྡན་ཚེ་དབང་སར་ཕོ་ཉ་མངགས་ཏེ། ཁྱོད་ཚོ་མ་འཇོན་འཇོན་མདོག་གིས་ལ་དྭགས་ཀྱི་རྒྱལ་པོ་ཆེན་པོའི་དམག་ལ་ཁ་གཏད་གཅོག་རྒྱུ། རྟ་དང་མཚོན་ཆ་སྐྱེལ་བར་ཡོང་ན་ཡག་པོ་རེད། གལ་སྲིད་ཁྱོད་ཚོར་རྒྱལ་ཁ་ཐོབ་པ་ཡིན་ན། དགའ་ལྡན་ཚེ་དབང་གི་ཞོན་རྟ་དེ་ལ་དྭགས་རྒྱལ་པོའི་ཕོ་བྲང་མདུན་གྱི་སེང་གེ་སྒོ་མར་ཐོགས་ཤིག་གལ་ཏེ་ལ་དྭགས་རྒྱལ་བ་ཡིན་ན། བོད་དབུས་གཙང་ཡོངས་དབང་བའི་ཁར། ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱི་ཞོན་རྟ་དེ་ལྷ་ལྡན་གཙུག་ལག་ཁང་མདུན་གྱི་རྡོ་རིང་ལ་འདུག་གི་ཡིན་ཏོ་ཞེས་དཔའ་གཏམ་བཤད། དམག་དཔོན་དགའ་ལྡན་ཚེ་དབང་གིས་དེ་ལ་ཁ་ཡ་མ་བྱས་པར། འཕྲལ་མར་བོད་སོག་དཔུང་སྣེ་དྲངས་ཏེ་མདའ་གྲི་འཕྱར་ནས་སྐད་ཅོར་སྒྲོག་བཞིན་ཐད་ཀར་ལ་དྭགས་དམག་སྒར་དུ་རྒྱུགས་པས། ལ་དྭགས་དམག་གིས་བློ་གྲོས་བཏོན་ནས་འཛིང་སྐབས། སོག་གྲི་སྒར་སོག་ཅེས་པའི་བྱེ་རིང་དེའི་འོག་ལ་མི་མང་པོ་སྐེ་གཡུགས་པ་དང་རྨས་སྐྱོན་ཚབས་ཆེན་ཕོག་མཐའ་མ་སྤུ་རང་དང་རྩ་རང་གི་མཁར་རྫོང་ནང་དུ་འཛུལ་ཏེ་རྡོ་གཡུགས་པ་དང་རྦབ་རྡོ་བསྒྲིལ་བས། བོད་སོག་དམག་དཔུང་ལ་གོད་ཆག་ཆེ་ཙམ་བྱུང་། དེས་ན་སྡེ་པ་གཞུང་ནས་དཔུང་སྣེ་ལ་དམག་དཔོན་པདྨ་རྒྱལ་པོ་གཙོས་པའི་བོད་དམག་500་སྐོར་དམག་སར་ཐོན་འབྱོར་བྱུང་རྗེས། རྒྱལ་ཁ་རིམ་པ་ཐོབ་ནས་ལ་དྭགས་ཀྱི་རྒྱལ་ས་གླེ་གི་ཉེ་སར་དམག་སྒར་ཆགས། དེའི་སྐབས་སུ་ལ་དྭགས་ཀྱི་རྒྱལ་བློན་འཚབ་འཚུབ་ཏུ་གྱུར་ནས་ལྷ་ཕེབས་ཏེ་ལུང་ཞུས་པ་ལྟར། དམག་དཔུང་ཚང་མ་ཕྱིར་ཐོན་ནས་དམག་གྲ་བསྒྲིགས་ཏེ། ཉིན་མཚན་མེད་པར་དམག་འཐབ་བྱས་རྗེས་ལ་དྭགས་དམག་ཕམ་ཉེས་སུ་བྱུང་། བོད་དམག་གིས་ལ་དྭགས་ཀྱི་རྒྱལ་ས་གླེ་བླངས་ནས་དམག་དཔོན་དགའ་ལྡན་ཚེ་དབང་གི་ཆིབས་རྟ་ཡང་ཕོ་བྲང་གི་སེང་གེ་སྒོ་མར་བཏགས། དེ་ནས་ལ་དྭགས་རྒྱལ་བློན་རྣམས་ནས་རྒྱ་གར་གྱི་ས་ཁོངས་པ་ཆའི་རྒྱལ་པོ་ལ་གསེར་མང་པོ་ཕུལ་ནས་དམག་རོགས་སྐྱབས་འཇུག་ཞུས་པར། པ་ཆའི་རྒྱལ་པོ་ནི་ཁ་ཆེའི་ཆོས་ལུགས་པ་ཞིག་ཡིན་པས། ལ་དྭགས་ཀྱི་རྒྱལ་བློན་དང་མི་སེར་བཅས་པ་ནང་པ་སངས་རྒྱས་བློས་བཏང་སྟེ་ཁ་ཆེའི་ཆོས་ལ་དད་པ་བྱས་ཚེ་དམག་རོགས་བཏང་ཆོག་ཟེར་བར་ཐབས་ཤེས་ཟད་དེ་ཁས་བླངས་པས། ཁ་ཆེའི་དམག་དཔུང་འབོར་ཆེན་ཞིག་བཏང་སྟེ་བོད་དམག་དང་འཐབ་པས་ཁ་གཏད་མི་ཆོག་པར། མཚན་མོ་ཞིག་ལ་ཁ་ཆེའི་དམག་དཔུང་རྣམས་དམག་ས་ནས་གློ་བུར་དུ་ཕྱིར་བཤོལ་བྱས་ཏེ་བོད་སོག་ལ་རྒྱལ་ཁ་ཐོབ་འདུག་སྐབས་དེར་འབྲུག་པ་སྤྲུལ་སྐུ་དཔག་བསམ་དབང་པོ་ཞུ་བས་བར་གསེང་ཞུས་ནས་དམག་མཚམས་བཞག་སྟེ། ལ་དྭགས་ཀྱི་རྒྱལ་པོས་ལོ་རེར་དགའ་ལྡན་ཕོ་བྲང་ལ་ལོ་ཕྱག་ཐེངས་རེ་འབུལ་རྒྱུ་ཞེས་སོགས་གན་རྒྱ་རིམ་པ་བཞག་ནས་བོད་སོག་གི་དཔུང་དམག་རྣམས་ལྷ་སར་ཕྱིར་ལོག་བྱས། དེ་ལྟར་དགའ་ལྡན་ཚེ་དབང་གིས་ལ་དྭགས་ལ་དམག་བརྒྱབ་སྟེ་རྒྱལ་ཁ་ཆེན་པོ་ཐོབ་པས། སྟོད་གངས་རིན་པོ་ཆེའི་སྐུ་མདུན་དུ་རྒྱལ་ཁའི་དར་ཆེན་སྐུ་བཞེངས་གནང་བས། ད་བར་རྟ་ལོར་དར་ཆེན་སྐུ་བཞེངས་ཐེངས་རེ་གནང་སྲོལ་བྱུང་ཞིང་། བོད་སོག་དཔུང་དམག་རྣམས་ལྷ་སར་ཕྱིར་ལོག་བྱས་རྗེས། དགའ་ལྡན་ཚེ་དབང་གི་མཛད་རྗེས་ལ་གཟེངས་བསྟོད་དུ་བར་སྐོར་བྱང་ངོས་ཀྱི་དགའ་ལྡན་ཁང་གསར་ཞེས་པ་དེ་བཞུགས་གནས་སུ་གསོལ་རས་གནང་བ་དང་། དེའི་མདུན་དུ་སྟོད་མངའ་རིས་སྐོར་གསུམ་བཅས་པའི་མངའ་ཐང་ཡོངས་རྫོགས་དགའ་ལྡན་ཕོ་བྲང་པའི་མངའ་ཞབས་སུ་བཅུག་པའི་མཚོན་རྟགས་སུ་དར་ཆེན་ཤིན་ཏུ་རིང་པོ་ཞིག་སྐུ་བཞེངས་གནང་བས། ལྷ་ས་བས་དགའ་ལྡན་དར་ཆེན་ནམ་དགའ་ལྡན་དར་སྨྱོན་ཞེས་ཡོངས་གྲགས་དང་། སྔོན་མ་ཡིན་ན་ལོ་ལྟར་བོད་ཟླ་དང་པོའི་ཚེས་2་ཉིན་ལྷ་སའི་ར་རྒྱབ་པ་དང་སྤྲང་པོ། དེ་བཞིན་ནག་ཆེན་བཙོན་པ་བཅས་ནས་སྐུ་བཞེངས་གནང་སྲོལ་འདུག་གོང་གི་ལོ་རྒྱུས་སྐོར་གཟིགས་འདོད་ན། གུས་པས་རྩོམ་སྒྲིག་ཞུས་པའི་རྒན་རབས་ངག་རྒྱུན་ལས་འཕྲོས་པའི་དབུས་ལྷ་སའི་ལོ་རྒྱུས་ཕ་གཏམ་བུ་འཇགས་ཞེས་པའི་དཔེ་ཆེན་ལས་གནའ་གྲོང་གི་ས་མིང་ཞེས་པར་འཁོད་ཡོད། ལེ་ཚན་རྗེས་མའི་ནང་གུས་པས་མུ་མཐུད་ཤར་སྐྱ་རེངས་དར་ཆེན་གྱི་སྐོར་ཞུ་རྒྱུ་ཡིན་པས། ཚང་མས་དེ་དོན་གསན་གཟིགས་གནང་རྒྱུའི་རེ་བ་ཡོད། ལྷན་རྒྱས་རྗེས་མའི་ལེ་ཚན་ནང་མཇལ་ཡོང་། 抖音。